པ་དེ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། ད་ཚིགས་བཅད་འདི་བྱེད་དགོས་པར་ཤོ་ལོ་ཀ་གཅིག་འདུག་བ། ཤོ་ལོ་ཀ་འདི་ཤིན་ཏུ་ནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག། དེའི་སྐབས་ནས་ང་རང་ཚོ་ལ་མི་ཚེའི་ནང་ལ་ག་རེ་གལ་ཆེ་བ་ཡིན་པ་ཟེར་ཡ་ཅིག་དེའི་ནང་ནས་ངོས་འཛིན་གནང་གི་ཡོད་རེད། ལྷག་པར་དུ་ང་རང་ཚོ་ད་ནམ་རྒྱུན་མི་ཡག་པོ་བྱེད་ཟེར་ཡ་ཅིག་གསུང་གི་ཡོད་རེད། ལས་ཀ་ཡག་པོ་བྱེད་ཟེར་ཡ་ཅིག་ལབ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དགེ་བ་སྒྲུབ་པ་ཟེར་ཡ་ཅིག་ཨ་ནི་དེ་དང་དེ་ལ་སོགས་པ་ད་ང་ཚོའི་བརྒྱུད་རིམ་མང་པོ་ཅིག་ཡོང་གི་ཡོད་རེད་པ། ད་འོ་ན་ཡང་སྙིང་ང་ཚོས་ག་རེ་དང་ག་རེ་བྱས་ན་ཡག་པོ་ཡོང་གི་རེད་ཟེར་ལབ་ཡོང་དུས། ད་གཙོ་བོ་སྐྱོན་ལ་ཁ་གཏད་བཅར་བ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད། འོ་ད་དེ་གསུང་གི་ཡོད་རེད། སྔོན་ལ་ངས་ཚིག་འདི་འགྲེལ་པ་མར་ཞུ་གི་ཡིན། སྤྱོད་ལམ་ཀུན་ཏུ་ཟེར་ལ། སྤྱོད་ལམ་ཀུན་ཏུ་ཟེར་ན། ལས་ཀ་བྱེད་པའི་སྐབས། ངལ་གསོ་རྒྱབ་པའི་སྐབས། ཕྱི་ལ་ཐོན་པའི་སྐབས། ནང་ལ་བསྡད་པའི་སྐབས། ཡར་ལངས་པའི་སྐབས། མར་བསྡད་པའི་སྐབས། ཉལ་བའི་སྐབས། ཟ་བའི་སྐབས། ད་གང་དང་གང་གི་སྐབས་སུ་ཡིན་ནའི་ལས། བསམ་བློ་གཅིག་རྒྱ་ཡན་དུ་རྩ་བ་ཉིད་ནས་བཏང་ཉན་གྱི་མ་རེད། འོ་འདི་གསུང་གི་ཡོད་རེད། འོ་ན་ག་རེ་བྱེད་དགོས་རེད་ལབ་ཡོང་དུས། རང་རྒྱུད་ལ་བརྟག་དཔྱད་བྱེད་དགོས་རེད་འདི་གསུང་གི་འདུག་བ། རང་རྒྱུད་ལ་བརྟག་དཔྱད་བྱེད་པ་ཟེར་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་རེད། རང་རྒྱུད་ལ་བརྟག་དཔྱད་བྱས་ན་ཨ་ནི་ང་ཚོ་དེ་ཡོང་གི་མ་རེད། ཉེན་ཁ་ཆེན་པོ་ཞེ་དྲག་འཕྲད་གི་མ་རེད། དཔེར་ན་ང་རང་ཚོས་སོ་ལྟ་བྱས་པ་དང་གཅིག་པ་རེད། དགྲ་ཡོང་གི་འདུག་ཡོང་གི་མི་འདུག་འདུག་བརྟག་དཔྱད་བྱས་བསྡད་དུས་ཨ་ནི་དགྲ་ཡོང་དུས་གྲ་སྒྲིག་ཡོད་པ་ཅིག་བྱེད་ཆོག་གི་རེད་པ། དེ་མིན་པ་བྱས་དགྲ་ཡོད་ན་མེད་ན་སྣང་མེད་བཏང་བྱས་བཞག་ན་ཧོབ་སྟེ་དགྲ་ཡོང་དུས་ཨ་ནི་ཐབས་ཤེས་མེད་པ་ཆགས་ནས་སོ་སོ་དགྲའི་དབང་དུ་ཕམ་འགྲོ་གི་རེད་པ། དེ་ནང་བཞིན་ང་རང་ཚོ་སེམས་ལ་གོས་པའི་སྐྱོན་ཉོན་མོངས་པ་ཟེར་འདི་ལ་ཡིན་ནའི་ད་ག་རང་རེད་ཟེར་བ་འདི་གསུང་གི་ཡོད་རེད། བྱས་ཙང་རང་རྒྱུད་ལ་འདུག་སེ་བརྟག་དཔྱད་བྱེད་དགོས་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་གསུང་གི་འདུག་ག། རྟོག་དཔྱོད་ཞུགས་བརྟག་དཔྱད་བྱེད། བསམ་བློ་གཏོང་གསུང་གི་ཡོད་རེད། ཨོ་ང་ད་ལྟ་ཡང་སྙིང་ཡག་པོ་ར་ཅིག་བྱས་བསྡད་འདུག་ཡང་མིན་ན་སྡུག་ཅག་ཅིག་བྱས་བསྡད་འདུག་ཡང་མིན་ན་ད་ག་སེ་བསྡད་བསྡད་འདུག་འདུག་སེ་སོ་སོས་སོ་སོ་ལ་བསམ་བློ་གཏོང་ཟེར་བ་ད་འདི་གསུང་གི་ཡོད་རེད། དེ་བྱེད་ཐུབ་ན་ང་རང་ཚོའི་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ལ་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། མི་ཚེ་དོན་སྙིང་ལྡན་པ་ཡོང་ཡ་ལ་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་བསྡད་པ་འོ་དེ་འདྲས་ཅིག་ཆགས་འགྲོ་གི་རེད་དེ། བྱས་ཙང་ད་རྟོག་ཅིང་ག་རེ་ལ་བརྟག་དཔྱད་བྱེད་དགོས་རེད་ལབ་དུས་ཙམ་པ་སེམས་ལ་ཉོན་མོངས་ཡོང་གི་འདུག་ཞུགས་ཀྱི་འདུག་ཞུགས་ཀྱི་འདུག་མི་འདུག་བརྟག་དཔྱད་བྱེད་གསུང་གི་ཡོད་རེད། དཔེར་ན་ང་རང་ཚོ་ཁོང་ཁྲོ་ལྟ་བུ་ལ་ཆ་བཞག་རེད་པ། ད་ཁོང་ཁྲོ་ཟེར་ཡ་དེ་སྔོན་མ་ནས་ད་ལྟ་བར་དུ་ང་ཚོས་ཐེངས་མ་ག་ཚད་ཟ་འདུག་རེད་པ། དེ་སོ་སོ་ལ་ཁེ་བཟང་འདྲ་བོ་རག་པའི་ལོ་རྒྱུས་དང་གཏམ་རྒྱུད་འདྲ་བོ་གས་བཤད་ཡ་འདུག་གས། རྩ་བ་ཉིད་ནས་ཡོད་མ་རེད་ད། ཁོང་ཁྲོ་ཟེར་ཡ་དེ་ལ་ཡོན་ཏན་དང་དགེ་མཚན་གཅིག་ཡོད་པ་དེ་ག་རེ་ལབ་དུས་ཙམ་པ། སོ་སོ་རྒྱུད་ལ་ལྡན་མཁན་གྱི་མི་དེ་འཕྲོ་བརླག་བཏང་ཡ་དེ་རེད། མེད་པ་བཟོ་ཡ་དེ། ཁ་གཏད་ཀྱི་མི་དེ་ལ་ཨ་ནི་རྦད་དེ་མ་སྐྱིད་པ་བཅུག་རེད། མི་དང་མིའི་བར་ལ་ཨ་ནི་མ་འཆམ་པ་བཟོ་ཡ། མི་དང་མིའི་བར་ལ་གོ་བ་ལོག་སྒྲུབ་བཟོ་ཡ། འོ་ད་དེ་འདྲས་ཅིག་རེད། ཞི་བདེ་གཏོར་གི་ཡོད་རེད། མཐུན་སྒྲིལ་གཏོར་གི་ཡོད་རེད། སེམས་སྐྱིད་པོ་གཏོར་གི་ཡོད་རེད། སེམས་ཀྱི་བདེ་སྐྱིད་གཏོར་འགྲོ་གི་ཡོད་རེད། གུ་ཡངས་གཏོར་འགྲོ་གི་ཡོད་རེད། གང་ག་གཏོར་འགྲོ་གི་ཡོད་རེད། ཁོང་ཁྲོ་ཟེར་ཡ་དེ། བྱས་ཙང་ཁོང་ཁྲོ་ཟེར་ཡ་དེ་དཔེ་ནག་པོ་ནག་རྐྱང་ཅིག་དངོས་གནས་ཡོན་ཏན་ཁྱོན་ནས་མེད་མཁན་གྱི་ཅ་ལག་འོ་དེ་འདྲས་ཅིག་རེད། དེ་ཡིན་དུས་ད་འདི་སོ་སོའི་སེམས་ལ་ཞུགས་ཀྱི་འདུག་མི་འདུག་བརྟག་དཔྱད་བྱས་ནས་ཁོང་ཁྲོ་ལངས་འགྲོ་བྱེད་ཀྱི་འདུག་ན། ད་དངོས་གནས་རྦད་དེ་སོ་སོ་དུག་ཁོག་པའི་ནང་ལ་ཤོར་འགྲོ་ཡོད་པ་ནང་བཞིན་བྱས་ནས་ཉེན་ཁ་ཅིག་ལ་བརྩིས་ནས་ད་ཁོང་ཁྲོ་མེད་པ་བཟོ་ཡག་གི་གྲ་སྒྲིག་ཐབས་ཤེས་གཏང་དགོས་རེད། འོ་ད་འདི་གསུང་གི་ཡོད་རེད་བ། དེ་བཞིན་དུ་ད་མང་པོ་འདུག་ང་རང་ཚོ་ལ་དོགས་པ། མི་གཞན་དག་ལ་དོགས་པ་རྐྱང་རྐྱང་བྱས་ནས་ཡང་སོ་སོ་བདེ་སྐྱིད་རྐང་གཅིག་མེད་པ་དེ་འདྲའི་ཆགས་མཁན་ཡོང་གི་འདུག་བ། མི་དེ་གཅིག་བཤད་ཀྱི་མེད་འགྲོ། མི་དེ་སྐད་ཆ་འདྲ་པོ་ཅིག་ཨ་ནི་སོ་སོའི་ཐོས་ལོ་མ་བདེ་འདྲ་པོ་བྱས་སོང་ན་ང་ལབ་ལབ་བཏང་གི་མེད་འགྲོ་བསམ་དོགས་པ་ཟ་གི་རེད་པ། ཡང་མི་གཞན་དག་ཁ་ཤས་རུག་ཙམ་བྱས་སོང་ན་འདི་གས་ཀྱིས་ངའི་སྐྱོན་བཤད་ཀྱི་མེད་འགྲོ་བསམ་ནས་དོགས་པ་བྱེད་ཡ། ད་མདོར་བསྡུས་ན་ཅིག་ག་རེ་ཞུ་དགོས་རེད། སོ་སོ་ལ་མགོ་སྐོར་བཏང་གི་མེད་འགྲོ། ཡང་མིན་ན་ང་ལྟེབ་རྩེག་འདྲ་པོ་བྱེད་ཀྱི་མེད་འགྲོ། དེ་འདྲའི་བསམ་པ་ཡིན་ན་ཨ་ནི་བདེ་སྐྱིད་ཡོད་ནའི་ལས་བདེ་སྐྱིད་དེ་སོ་སོས་ལོངས་སྤྱོད་བྱེད་ཐུབ་ཀྱི་མ་རེད། བདེ་སྐྱིད་དེ་ཁ་བྲལ་འགྲོ་གི་རེད་པ། དེ་འདྲ་ཡིན་ཙང་ད་དོགས་པ། ཨ་ནི་ཞེ་སྡང་ཕྲག་དོག་ ད་དེ་ཚོ་སྡུག་ཅག་ཞེ་པོ་ཅིག་རེད་པས། མི་གཞན་དག་ཅིག་ལ་ཕུན་སུམ་ཚོགས་པ་དང་མི་གཞན་དག་ཅིག་ལ་ཡག་པོ་ཅིག་བྱུང་སོང་ན་མི་འདོད་པ་བྱས་ནས། དངོས་གནས་བྱས་ན་འདི་ལས་སྡུག་ཅིག་ཡོད་མ་རེད་པ། ད་ཕ་ནང་གི་དཀའ་ལས་རྒྱབ་ཀྱི་ཡོད་རེད། ཕ་ནང་གི་འབད་བརྩོན་བྱེད་ཀྱི་ཡོད་རེད། ཁོ་རང་ལ་འབྲས་བུ་ཅིག་ཐོན་སོང་ན་ད་བཀྲ་ཤིས་བདེ་ལེགས་ཞུ་རྒྱུ་རེད། རེད་པ། སེམས་ཀྱི་གཏིང་ནས་དགའ་ཚོར་སྒོམ་ཡ་རེད་དེ། དོན་དག་ཁྱོན་ནས་མེད་པ་ཅིག་ལ་ཡང་དེ་མ་སྐྱིད་པ་དང་མ་དགའ་བ་བྱས། ད་དུང་དེའི་རྗེས་སུ་ལབ་ལབ་བཏང་ཡ། འོ་ད་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་ཚང་མ་ག་རེ་ལབ་ཡོང་དུས་སེམས་ལ་གདོན་ཞུགས་འགྲོ་གི་ཡོད་རེད། ད་ཉོན་མོངས་ཞུགས་འགྲོ་གི་ཡོད་རེད། དེ་འདྲས་ཡིན་ཙང་ནི། ད་ལྟ་དེའི་གི་ནང་ནས། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་འདི་གསུངས་འདུག་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་ཀྱི་རེད། ང་དང་གཞན་དག་ཚང་མ་ལོ་མེད་པ་བཟོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་བཙན་དབང་གི་སྒོ་ནས་གདོང་གཏད་བྱས་པ་ད་དངོས་སུ་མ་དམག་དུ་མ་བཟུང་ནས་གདོང་ཐུག་ཧོར་རྒྱབ་བྱས་ཐུག་པ་ཤོག་གསུང་གི་ཡོད་རེད། ད་ཐུག་བྱས་ཨ་ནི་ཉོན་མོངས་དེ་མེད་པ་བཟོ་བ་ཤོག་ད་ཡག་པོ་ག་ཚད་རེད་པ། ད་དེ་ང་རང་ཚོ་ལ་དགོས་ཡ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་མི་སུ་ཡིན་ནའི་བློ་ཁོག་ཆེ་ཙམ་གནང་དགོས་ཡ་གལ་ཆེན་པོ་རེད་པ། འཇིགས་སྣང་རྐྱང་རྐྱང་བྱས་བྱས་བཞུགས་དགོས་ཀྱི་ཡོད་མ་རེད། དངོས་གནས་བྱས་ན་མིའི་འཇིག་རྟེན་ཁམས་ལ་འཇིགས་སྣང་འདི་ག་ཚད་ཡོད་མ་རེད། ད་ཡིན་ནའི་གནས་ཚུལ་ཆུང་ཆུང་ཅིག་འཕྲད་དེ་སོ་སོའི་སེམས་ནང་ནས་ཆེན་པོ་ཅིག་བཟོས་ནས་ཨ་ནི་འཇིགས་སྣང་གིས་གཉིད་མ་ཁུག་པ་བྱས་རེད་པ། འདིའི་རྐྱེན་པས་རླུང་དང་སེམས་དང་ལུས་པོ་གང་ག་ལ་ཕོག་ཐུག་དང་བཙོག་པ་བཟོས། ཨ་ནི་ལུས་པོ་དེ་སྐྱོ་པོ་བཟོས། ཨ་ནི་ནད་ན་དེའི་རྐྱེན་གྱིས་སོ་སོ་ཅིག་མིའི་འཇིག་རྟེན་ཁམས་ལ་བདེ་སྐྱིད་ད་ཕར་བཞག་པ། ཨ་ནི་ཅིག་མིའི་ལུས་རྟེན་ཟེར་ཡ་དེའི་གི་མ་མཐའི་ཅིག་མྱོང་རོལ་བྱེད་ཡ་དེ་ཚོ་ཡང་མ་ཐུབ་པ་བྱས་ནས་ཚེ་རྫོགས་འགྲོ་གི་འདུག་ག་འོ་དེ་འདྲས་ཀྱི་ད་གནས་ཚུལ་ཡོང་གི་ཡོད་རེད། དེ་འདྲས་ཡིན་ཙང་བཙན་ཐབས་གདོང་ནས་བཟློག་པར་ཤོག་བཙན་དབང་བྱས་ནས་བཟློག་པར་ཤོག་གསུང་གི་ཡོད་རེད། བྱས་ཙང་ང་རང་ཚོས་དུས་དང་རྣམ་པ་ཐམས་ཅད་དུ་བསྲུང་དགོས་ཡ་དེ་སུ་རེད་ལབ་སོང་ན། གཞན་དག་མ་རེད། སོ་སོ་རེད། དངོས་གནས་སོ་སོའི་ནང་ནས་ག་རེ་བསྲུང་དགོས་རེད་ལབ་སོང་ན། སོ་སོའི་སེམས་རྒྱུད་ལ་ཉོན་མོངས་ཟེར་མཁན་གྱི་གདོན་འདྲེ་དེ་ཞུགས་ཀྱི་འདུག་མི་འདུག་འོ་དེ་བརྟག་དཔྱད་བྱེད་དགོས་ཀྱི་རེད་དེ་གསུངས་འདུག་བ། དགྲ་བོ་དངོས་གནས་དེ་སུ་རེད་ལབ་སོང་ན། ཨ་ནི་སོ་སོའི་སེམས་ལ་ཞུགས་བསྡད་ཡ་གི་ཁོང་ཁྲོ་དང་ཞེ་སྡང་ཕྲག་དོག་འོ་དེ་ཚོའི་གི་སེམས་ཁམས་དེ་ཚོ་རེད། འོ་ད་དེ་གསུང་གི་ཡོད་རེད། བྱས་ཙང་འདི་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ད་ལྟ་བཀའ་གདམས་པའི་དགེ་བཤེས་འབན་གུང་རྒྱལ་ཟེར་ཅིག་ཡོད་རེད། ཁོ་རང་གིས་ནམ་རྒྱུན་དེ་འདྲས་གསུང་གི་ཡོད་རེད་གསུངས་འདུག་ག་དུང་ཅིག་དུང་ལ་དཔེ་བཞག་ནས། ཨ་ནི་ང་ཉོན་མོངས་པའི་མཁར་སྒོ་ན་གཉེན་པོ་མདུང་ཐུང་ཞིག་ཟིན་བྱས་བསྡད་ཡོད་ཟེར་ད། ཉོན་མོངས་འདི་རྦད་དེ་དགྲ་འདྲ་བོ་ཅིག་ལ་དཔེ་བཞག་དེའི་བྲག་ཕུག་གི་སྒོ་འགྲམ་དེ་ང་དུང་ཅིག་ཟིན་བྱས་བསྡད་ཡོད་ཟེར། ཁོ་མ་ཐོན་ན་ངས་བཙིར་གྱི་ཡིན་ཟེར་གྱི་ཡོད་རེད་པ། ཁོ་རང་ལྷོད་པོ་བྱས་དུས་ང་ཡང་ལྷོད་པོ་བསྡད་ཀྱི་ཡོད་ཟེར། ཁོ་རང་རིག་པ་སྒྲིམ་དུས་ང་ཡང་རིག་པ་སྒྲིམ་བྱས་བསྡད་ཀྱི་ཡོད་ཟེར། ད་ངས་ཁོ་ལ་གོ་སྐབས་སྤྲད་ཀྱི་མེད་ཟེར་གྱི་ཡོད་རེད་པ། དེ་ཚོ་དཔེ་ཡག་པོ་རེད། བྱས་ཙང་ང་རང་ཚོས་ཁོང་ཁྲོ་ལ་གོ་སྐབས་སྤྲད་རྒྱུ་ཡོད་མ་རེད་པ། དོགས་པ་རྣམ་རྟོག་ལ་གོ་སྐབས་སྤྲད་རྒྱུ་ཡོད་མ་རེད། གོ་སྐབས་སུ་ལ་སྤྲད་དགོས་རེད་ལབ་སོང་ན་བྱམས་བརྩེ་ལ་གོ་སྐབས་སྤྲད་དགོས་རེད། ད་ག་ནང་བཞིན་བཟོད་པ་ལ་གོ་སྐབས་སྤྲད་དགོས་རེད། ད་ག་ནང་བཞིན་ཨ་ནི་མི་དང་མིའི་བར་ལ་ཅིག་ཡིད་ཆེས་བྱེད་ཡ་ལ་གོ་སྐབས་སྤྲད་དགོས་རེད། སྙིང་སྟོབས་ཆེར་སྐྱེད་བྱེད་ཡ་ལ་གོ་སྐབས་སྤྲད་དགོས་རེད། སྤོབས་པ་ལ་གོ་སྐབས་སྤྲད་དགོས་རེད། མ་གཏོགས་དེའི་ལྡོག་ཕྱོགས་དེ་ག་ལ་གོ་སྐབས་རྩ་ནས་སྤྲད་ཉན་གྱི་མ་རེད་པ། དེ་ང་ཚོ་ད་ལྟ་བར་དུ་ཅིག་ལམ་འགྲོ་རྒྱུག་ཡ་མེད་པ་དེ་ཕལ་ཆེར་འདིས་བཟོས་པ་རེད་མ་གཏོགས་གཞན་དག་སུ་གང་གིས་བཟོ་རྒྱུ་མ་རེད། ད་ལྟ་བདག་ཉིད་བདག་གི་མགོན་ཡིན་གྱི་ཟེར་ཡ་ཡོད་རེད་པ། བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་ཡ་དེ་ད་ག་རང་རེད། འོ་དེ་འདྲའི་སྟེང་ནས་ཐུགས་བསམ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་དེ་གནད་ཆེན་པོ་གཅིག་རེད། ལྷག་པར་དུ་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམ་པས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཉོན་མོངས་ཀྱི་གཉེན་པོ་ལ་འགྲོ་ན་ཆོས་ཡིན། དེའི་གཉེན་པོ་ལ་མ་འགྲོ་ན་ཆོས་མིན་གསུང་གི་ཡོད་རེད། བྱས་ཙང་ང་ཚོ་ཆོས་ཟེར་ཡ་དེའི་ཚད་གཞི་འདྲ་པོ་དེ་ག་ནས་གསུང་གི་ཡོད་རེད་ལབ་སོང་ན། ཉོན་མོངས་ལ་ཁ་གཏད་བཅར་བྱས་ཉོན་མོངས་ལ་གནོད་སྐྱེལ་གྱི་འདུག་ན་ཆོས་རེད། ནམ་རྒྱུན་ཁྱེད་རང་ཁོང་ཁྲོ་ཟ་པོ་ཞེ་པོ་བྱས་རེད་པ། ད་ཁྱེད་རང་གིས་བློ་སྦྱོང་གི་གཞུང་ལུགས་དེ་ཚོ་ལ་ཐོས་བསམ་བྱས། ད་ག་ནང་བཞིན་ལམ་རིམ་བློ་སྦྱོང་དེ་ཚོ་ལ་ཡང་ཅིག་སོ་སོའི་གི་ཤར་སྒོམ་ཟེར་བ་རེད་པ། ད་སྒོམ་རྒྱབ་པ་འོ་དེ་འདྲའི་བྱས་ནས་མི་དེ་རྦད་དེ་སེམས་བཟང་རུ་སེམས་ལྷོད་རུ་བློ་ཁོག་ཆེ་རུ། འཇིགས་སྣང་དང་དངངས་སྐྲག་མེད་པའི་ཐོག་ནས་མིའི་འཇིག་རྟེན་ཁམས་ཀྱི་ཞི་བདེ་དང་མིའི་འཇིག་རྟེན་ཁམས་ཀྱི་བདེ་སྐྱིད་ཟེར་ཡ་དེ་ལོངས་སྤྱོད་དང་མྱོང་རོལ་ཐུབ་ཀྱི་འདུག་ན། ད་ཁྱེད་རང་ལ་ཆོས་ཟེར་ཡ་དེ་བྱིན་རླབས་འཇུག་གི་ཡོད་རེད། མདོར་བསྡུས་ན་ཁྱེད་རང་གིས་ཁ་གཏད་བཅག་ཐུབ་ཀྱི་འདུག་ག་ཉོན་མོངས་ཀྱི་གཉེན་པོ་ལ་མ་འགྲོ་ན། གཉེན་པོ་ཟེར་ན་ཁ་གཏད་ཟེར་གྱི་ཡོད་རེད། ད་ཉོན་མོངས་ལ་གནོད་སྐྱེལ་མ་ཐུབ་ན་ཆོས་ཆགས་ཀྱི་ཡོད་མ་རེད། འོ་ད་དེ་འདྲས་ཀྱི་ཚིག་དེ་གི་ཅིག་ཡང་གསུང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་དེ་འདྲས་ཀྱི་ཐོག་ནས་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། འོ་དེ་འདྲས་རེད་ཤག་ཨ་ནི་ངས་དེའི་བར་དེ་ལ་གཏམ་རྒྱུད་ཅིག་ཞུས། ཉོན་མོངས་དཔེར་ན་ཁོང་ཁྲོ་ལྟ་བུ་དེ་བདག་དང་གཞན་གཉིས་ཀ་མེད་པ་བཟོ་ཡ་གི་གཏམ་རྒྱུད་ཅིག་ཞུས་རེད་པ། གཏམ་རྒྱུད་དེ་ད་སྔོན་བྱུང་གི་གཏམ་རྒྱུད་ཅིག་རེད། ད་ལྟ་གཏམ་རྒྱུད་དེ་གནས་བརྟན་ཐིག་ནག་ཧན་གྱི་ཁོ་རང་གི་ད་ལྟ་ དཔེ་དེབ་ཅིག་ནང་ལ་མར་ད་ཁོ་རང་གིས་རོགས་པ་བྱས་པའི་ཁོངས་གཏོགས་ནས་འདུག་སེ་དྲངས་གནང་ཡོད་རེད། བྱས་ཙང་ངས་དེ་ཅིག་ཞུས་ན་ཕན་ཐོགས་འདུག་རེད་པ། ཨ་ནི་ཁྱིམ་ཚང་གཅིག་ནང་ལ་ད་བཟའ་ཟླ་གཉིས་ད་ག་ནང་བཞིན་སྤུ་གུ་གཅིག་ད་རྦད་དེ་ནམ་རྒྱུན་འཁྲུག་པ་རྐྱང་རྐྱང་རྒྱབ་བྱས། དངོས་གནས་བྱས་ན་པཱ་ལགས་ཨ་མ་ལགས་དེ་གཉིས་ཤེས་ཡོན་གྱི་གནས་ཚད་མཐོ་པོ་རེད་ཤག་རྦད་དེ་ཅིག་འབུམ་རམས་པའི་ལག་འཁྱེར་འདྲ་བོ་ཡོད་པ་དེ་འདྲས་ཡིན་ས་རེད། ད་ཡིན་ནའི་ཤེས་ཚད་མཐོ་པོ་གཅིག་ལ་ཕན་ཚུན་བསམ་ཤེས་དང་ཕན་ཚུན་གཅིག་གིས་གཅིག་གི་ད་སྡུག་བསྔལ་ཧ་མ་གོ་བ་བྱས་ནས་གོ་བ་ལོག་སྒྲུབ་ཀྱི་རྣམ་པའི་ཐོག་ནས་ཨ་ནི་རྦད་དེ་རླུང་བསྟན་ཡ་རེད་པ། ནང་ལ་ཡར་འཛུལ་བ་ད་ག་ཨ་ནི་བདེ་སྐྱིད་མེད་པ་ཆགས་ནས་ངོ་ནག་པོ་ཆགས། སྐད་ཆ་རྩུབ་པོ་བཤད། ཨ་ནི་གཅིག་གིས་གཅིག་ལ་འཁང་ར་དང་ལེ་བདའ་དང་ད་ཁྱི་རེས་བྱུང་མ་སོང་། ཨ་ནི་ཁྱི་རེས་བྱུང་མ་སོང་། གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་འདྲ་པོ་བྱས་ནས་ཁ་བཤད་རེས་དང་ཨ་ནི་ཁ་ལག་མ་རྒྱག་དུས་བཟའ་ཟླ་ཁྱོ་ག་དེ་ད་ལྟ་ལག་པ་བཀྱགས་ནས་ཉེས་རྡུང་ཡང་བཏང་གི་ཡོད་ས་རེད། དེ་འདྲའི་བྱས་ནས་ཨ་ནི་ཨ་མ་དང་སྤུ་གུ་གཉིས་ཁོ་རང་ལ་རྦད་དེ་ད་ཞེད་ནས། ཁོ་རང་གཅིག་ཁྱིམ་ཚང་དེའི་ནང་ལོགས་ལ་ཡར་འཛུལ་ཡོང་དུས། ཨ་ནི་ཨ་མ་དང་སྤུ་གུ་དེ་གཅིག་སྐད་ཆ་ཡང་བཤད་ས་མེད་པ་རེད་པ། ད་འབར་རྫས་འདྲ་པོ་དེ་ག་དུས་འབར་འགྲོ་ཡོད་ན་བསམ་བྱས་དེ་འདྲས་ཀྱི་གཡང་རྒྱག་པའི་གི་གནས་སྟངས་ཅིག་ལ་བསྡད་དགོས་ཀྱི་འདུག་པ། ད་ཁོ་རང་ངོས་ནས་ཆ་བཞག་ནས་ད་ལས་ཀ་ནས་ལོག་ཡོང་དུས་ནང་ལ་ཅིག་ཚ་སོབ་སོབ་བྱས་ནས་ལྟོ་ཟ་ཡག་གི་གོ་སྐབས་མེད་པ་རེད་པ། ད་ག་ནང་བཞིན་མིའི་དཀའ་ལས་ཁག་བྱུང་ངས་ཅིག་བསམ་ཤེས་ཀྱི་སྐད་ཆ་དེ་འདྲས་དང་། ག་རེ་ཞུ་དགོས་རེད། ད་སེམས་ཤུགས་སྤྲད་ཡག་སྐད་ཆ་དེ་འདྲས་བཤད་མཁན་མེད་པ། ཁོ་གཉིས་གཉིས་ཀྱིས་ཁོ་རང་ལ་གཡོལ་བསྡད་ཀྱི་ཡོད་པ་དང་མཐོང་ཆུང་དང་། ཁོ་རང་ལ་རྦད་དེ་ཅིག་ཕྱི་ལོགས་མི་འདྲ་པོ་ཅིག་བརྩི་གི་ཡོད་པའི་ཚོར་སྣང་བྱུང་ནས། དཀའ་ལས་ཞེ་པོ་ཅིག་བྱས་ནས་ད་ལོ་ལྔ་ཙམ་ཅིག་མི་ལོ་ལྔ་ཙམ་ཅིག་བ་ད་དེ་འདྲའི་ཕྱིན་བཞག་པས་ད་དགྲ་ནང་བཞིན་གྱི་འཚོ་བ་སྐྱེལ་ནས་ད་སྐྱིད་པོ་ཡོད་མ་རེད་པ། ཁྱིམ་ཚང་གཅིག་ནང་ལོགས་ལ། ཨ་ནི་ཐབས་ཤེས་འདྲ་མི་འདྲ་དང་། ལྷག་པར་དུ་ཨ་ནི་ཨ་མ་ལགས་དེ་སེམས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ད་གང་ཚང་ཟེར་ནས་འུ་ཐུག་ཐག་ཆོད་ནས་རང་ཤི་རྒྱབ་ཡ་དེ་འདྲས་ཀྱི་ཐག་རབ་བཅད་བྱས། སོ་སོའི་གྲོགས་མོ་ལ་ཁ་པར་བཏང་བཞག་འདུག་ཟེར། ང་ད་རང་ཤི་རྒྱབ་ཀྱི་ཡིན་ཟེར། ཨ་ནི་དེ་འདྲས་ལབ་ཡོང་དུས་ཨ་ནི་གྲོགས་མོ་དེ་ཡག་པོ་འདུག་བ། གྲོགས་མོ་དེ་ཁོ་རང་ཡང་ནམ་རྒྱུན་སྦྱོང་བརྡར་སེམས་སྦྱོང་བརྡར་བྱེད་མཁན་དེ་འདྲས། དགེ་བའི་བཤེས་གཉེན་དེ་འདྲའི་སྐུ་མདུན་ནས་ཨ་ནི་བློ་སྦྱོང་དང་སྒོམ་གྱི་ད་མདོར་བསྡུས་ན་དྲན་པ་ཉེར་བཞག་གི་སྦྱོང་བརྡར་དེ་འདྲའི་གནང་བྱས་བཞུགས་མཁན་ཅིག་རེད་ཤག་ཨ་ནི་འདི་ཚོ་ལན་སྤྲད་ནས་རང་དེ་འདྲས་མ་བྱེད་ཟེར། ཨ་ལས་རང་གལ་སྲིད་རང་ཤི་རྒྱབ་ནས་ཡིན་ནའི་ལས་མ་རྒྱབ་པའི་སྔོན་ལ་ངའི་དགེ་རྒན་གྱི་བཀའ་སློབ་ཐེངས་མ་གཅིག་གསན་ཡག་གི་རེ་བ་ཡོད་ཟེར། ཨ་ནི་འདི་གྲོགས་མོའི་རེ་བ་ཡིན། སྐུ་མཁྱེན་རང་གིས་དང་ལེན་བྱེད་རོགས་བྱེད་ཟེར་བྱས་ཨ་ནི་ཁོ་རང་ལ་རེ་བ་ཞུས་ཤག་འདུག་ཟེར་བུ་མོ་དེ་ལས། དེ་ད་ག་རང་བྱས་ཤག་ཁོ་རང་བློ་སྦྱོང་གི་གཞུང་དང་ད་ཁོང་ཁྲོའི་ཉེས་དམིགས་བསྟན་པ་དང་བཟོད་པའི་ཕན་ཡོན་བསྟན་པ་ལ་སོགས་པའི་གཞུང་ལུགས་དེ་འདྲའི་ཆུ་ཚོད་ཁ་ཤས་ཅིག་མར་ཉན་ཡོང་དུས། དེ་འཇིག་རྟེན་གསར་པ་ཅིག་ལ་སླེབས་པ་ནང་བཞིན་རེད་པ། ཐབས་ལམ་དངོས་གནས་ཅིག་ད་དངོས་གནས་ཐབས་ལམ་འདི་བཏང་ན་ཏག་ཏག་འགྲིག་གི་འདུག་བསམ་བསམ་དེ་འདྲས། ད་ངས་ད་ལྟ་བར་དུ་བསམ་བློ་བཏང་ཡ་ཚང་མ་ནོར་ཤག་བསམ་བསམ་དེ་འདྲས། ད་སེམས་ལ་གཡོ་འགུལ་ཞེ་པོ་ཅིག་ཐེབས་བྱས། མོ་རང་རྦད་དེ་ཅིག་ད་གྲུབ་ཐོབ་སྤྲོད་པ་ལྟ་བུ་བྱུང་ཤག་འདུག་བྱས་ཡོང་དུས་ད་ང་སྣང་དག་མེད། ང་ཕར་ནང་ལ་ལོག་བྱས་ཁྱོ་ག་དངོས་གནས་ང་རེ་ནོར་ཤག་ཚང་མ། ཁྱོ་ག་ལས་ཁག་མི་འདུག་ཁྱོ་གས་སྡུག་བསྔལ་ག་ཚད་མྱངས་ཀྱི་ཡོད་པ་དེ་ངས་རྩ་བ་ཉིད་ནས་ཧ་གོ་མི་འདུག་ངས་ད་ལྟ་བར་དུ་ཁྱོ་ག་ལ་རྦད་དེ་ཅིག་བྱས་མ་སོང་རྐྱང་རྐྱང་ལབ་པས་མ་གཏོགས་ཁྱོ་གས་སྡུག་བསྔལ་ག་ཚད་མྱངས་ཀྱི་ཡོད་པ་དང་ཁྱོ་གས་དཀའ་ལས་ག་ཚད་རྒྱབ་ཀྱི་ཡོད་པ་དེ་ཚོ་ལ་ངས་བསམ་བློ་ཙམ་ཡང་བཏང་མི་འདུག་ད་མོ་རང་གིས་དེ་འདྲས་ཀྱི་བསམ་ཤེས་ཀྱི་སྐད་ཆ་ཟེར་དེ་བཤད་ཡོང་འདུག་དེ་འདྲའི་བྱས་ཡོང་དུས་གྲོགས་མོ་དེ་ད་དུང་ཉི་མ་ཁ་ཤས་ཅིག་སྒོམ་རྒྱོབས། གཏིང་ཟབ་པོ་རེད། ཨ་ནི་དེ་ནས་རང་ཕྱིན་ན་ཏག་ཏག་བྱེད་ཀྱི་རེད་ཟེར་བྱས་སྐད་ཆ་དེ་བཤད་ཤག་མོ་རང་ད་རང་ཤི་རྒྱག་གི་བསམ་བློ་དེ་འདྲ་ཡོད་མ་རེད། དངོས་གནས་འཛམ་གླིང་སྟེང་ལ་གནས་ཚུལ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཐབས་ཤེས་བཏང་བྱས་ཐག་མ་ཆོད་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། རེད་པ། དེ་འདྲས་མེད་དུས་ཙམ་པ་དངོས་གནས་ཅིག་ག་རེ་ཞུ་དགོས་རེད། རང་ཤི་རྒྱག་ཡག་གི་སྙིང་སྟོབས་དེ་ཡོད་ན་གནས་ཚུལ་ཐག་ཆོད་ཡག་གི་སྙིང་སྟོབས་དེ་མེད་པ་ག་རེ་རེད་ཟེར་ཡག་གི་ཅིག་དྲི་བ་འདྲ་པོ་ཡང་བསྐུལ་ནས་ད་ཏག་ཏག་སོ་སོ་ལ་ཐབས་ཤེས་ཞེ་པོ་རྙེད་ཤག་ཨ་ནི་ཁོ་རང་ཕར་ལོག་ཕྱིན་འདུག་ཨ། ཁོ་རང་གི་ད་བཟའ་ཟླ་དེ་དེ་འདྲས་ལབ་ཤག་བརྩེ་བའི་གཉེན་ཉེ་ལགས། འདས་པའི་ལོ་ལྔའི་རིང་ལ་ད་ངས་ཁྱོད་ཀྱི་སྡུག་བསྔལ་མང་པོ་ཞེ་པོ་ཅིག་མྱངས་སོང་། ངས་དེ་སེམས་གཏིང་ནས་དགོངས་དག་ཞུ་གི་ཡིན། དཀའ་སྡུག་གི་ཐད་ནས་ཨ་ནི་ང་ལས་འགན་འཁྲི་ཆེན་པོ་ཅིག་ཡོད་པ་ང་རས་ཤེས་ཀྱི་ཡོད། དེ་འདྲ་ཡིན་ཙང་ངས་རང་གི་སྡུག་བསྔལ་ཉུང་རུ་བཏང་རོགས་བྱེད་མ་ཐུབ་པས་མ་ཚད་ད་དུང་རྦད་དེ་སྡུག་བསྔལ་ཆེ་རུ་བཏང་ནས་གནས་སྟངས་སྡུག་རུ་སྡུག་རུ་བཏང་སོང་། བྱས་ཙང་ངས་ནོར་འཁྲུལ་མང་པོ་བཟོས་ཚར་དུས་རང་ལ་སྡུག་བསྔལ་ཚད་མེད་མྱང་དུ་བཅུག་སོང་། བྱས་ཙང་ངས་རྦད་དེ་སྙིང་ནས་དགོངས་དག་ཞུ་གི་ཡོད་ལ། ང་གོ་སྐབས་ཅིག་སྤྲད་ཡག་གི་རེ་བ་ཞུ་གི་ཡོད། སྒོ་ཅིག་བརྩམས་བྱས་ངས་ང་ཚོ་གསུམ་བདེ་སྐྱིད་ནས་བདེ་སྐྱིད་ལ་འགྲོ་ཡག་གི་ལམ་ཁ་ཅིག་བཙལ་ཐུབ་པ་དང་། སླེབས་ས་བདེ་སྐྱིད་ཀྱི་གནས་ཅིག་ལ་སླེབས་ཡག་ལ་ངས་ཤུགས་རྒྱག་གི་ཡིན་ཟེར་བྱས་བྱས་ཁོ་རང་ཕར་རེ་བ་བཏོན་ཤག་དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་གིས་ང་ད་རོགས་པ་བྱེད་རོགས་བྱེད། ང་ཚོ་གསུམ་སྐྱིད་པོ་ཡོང་བ་ལ་ཁྱེད་རང་གིས་ང་རོགས་བྱེད་དགོས་ཀྱི་འདུག་ང་རྒྱུས་ལོན་ཡག་པོ་ཞིག་བྱེད་རོགས་བྱེད། ཨོ་དེ་འདྲའི་ལབ་ཡོང་དུས་ཨ་ནི་རྦད་དེ་བཟའ་ཟླ་དེ་ཁྱོ་ག་དེ་སེམས་འགུལ་ཞེ་པོ་ཅིག་ཐེབས་བྱས། ཨ་ནི་ངུ་གི་འདུག་ག་སྤུ་གུ་ནང་བཞིན་བྱས་ངུས། ཨ་ནི་ཁོ་རང་ལ་ཚུར་འཐམས་ནས། ཨ་ནི་ཁོ་ཚོ་དེ་ནས་བྱས་བྱས་རྦད་དེ་ཅིག་ག་རེ་ཞུ་དགོས་རེད། དཀའ་ངལ་དྲག་པོ་དེ་གྲོལ་འདུག་ག་བྱས་ཙང་གཏམ་རྒྱུད་དེ་ག་རེ་མཚོན་ཐུབ་ཀྱི་རེད་ཞུས་པ་ཡིན་ན། ནམ་རྒྱུན་ང་རང་ཚོས་མི་དང་མིའི་བར་ལ་བཟོད་བསྲན་བྱེད་མ་ཐུབ་པ་ཟེར་ཡ་དེ་དངོས་གནས་བྱས་ན་གོ་བརྡ་ཡག་པོ་ཅིག་ལོན་གྱི་མི་འདུག་ག་གཅིག་ནས་མི་ཕར་ནང་ལ་སྡུག་བསྔལ་ཡོད་པ་ངོས་འཛིན་བྱེད་པ། དཔེར་ན་ང་རང་ཚོ་མི་གཉིས་ཁོང་ཁྲོ་ཟ་རེད་པ། ད་ཁོང་ཁྲོ་ཟ་དུས་རླུང་ལངས་དུས་ཁ་གཏད་འདྲ་པོ་ཅིག་དགོས་རེད་པ། ཨ་ནི་སྡུག་བསྔལ་ཟེར་དུས་ང་གཅིག་བྱས་སོང་། ཁོས་ང་གཅིག་བྱས་སོང་ལབ་པ་མ་གཏོགས། ངས་ཁོ་ག་རེ་བྱས་པ་དང་ཁོ་རང་ལ་སྡུག་བསྔལ་ག་རེ་ཡོད་པ། ཁོ་རང་ཡང་སེམས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་འདི་ང་ཚོས་བསམ་ཤེས་བྱེད་ཀྱི་ཡོད་མ་རེད། འོ་དེ་འདྲས་ཡིན་ཙང་ང་རང་ཚོས་ཁོང་ཁྲོ་ཟེར་ཡ་དེ་སྡུག་བསྔལ་དཀའ་ངལ་སྤྲད་དུས་རེད་པ། ཕྱོགས་གཉིས་ཀ་རྦད་དེ་མེའི་དཀྱིལ་ལ་ལྷུང་བའི་བསམ་བློ་བཏང་དགོས་རེད་གསུངས་འདུག་བ། དེ་དཔེ་མ་སྲིད་པའི་རླབས་ཆེན་གྱི་བསམ་བློ་བཏང་སྟངས་ཅིག་རེད་ཤག་ང་རང་ཚོ་ནམ་རྒྱུན་མི་གིས་སོ་སོ་ལ་རླུང་ལངས་དུས། དཔེར་ན་ཨ་ལས་ལས་ཀ་འདྲ་པོ་ཆུ་མ་འགྲིག་པ་བྱས་མི་གཉིས་རླུང་ལངས་པ་ཆ་བཞག་པ། ད་རླུང་ལངས་མཁན་དང་རླུང་སློང་མཁན་གཉིས་ཡོད་རེད་པ། སློང་མཁན་འདི་ཁོའི་སེམས་ལ་དཀའ་ངལ་ཡོད་པ་དེ་ང་ཚོས་བསམ་བཏང་བ་རེད་པ། ཁོ་ལ་དངོས་གནས་བྱས་ན་རང་དབང་མེད་པ། ང་རང་ཁོང་ཁྲོའི་གཞན་དབང་དུ་གྱུར་པ་རེད། ཁོ་རང་ཡང་ཁོང་ཁྲོའི་གཞན་དབང་དུ་གྱུར་པ་རེད། ང་གཉིས་གཉིས་ཀྱིས་གལ་སྲིད་དགྲ་བརྩིས་ན་ཁོང་ཁྲོ་དགྲ་བརྩི་དགོས་འདུག་མ་གཏོགས་ང་གཉིས་ཕན་ཚུན་དགྲ་བརྩི་དགོས་དོན་ཞེ་དྲག་མི་འདུག་ག་འོ་དེ་འདྲས་ཡིན་ཙང་། ང་རང་ཚོ་དུས་ཚོད་ལ་བབ་ཡ་ད་མདོར་བསྡུས་ན་བསམ་སྟངས་ད་དེ་འདྲའི་ཅིག་གཏིང་ནས་ཨ་ནི་ཉོན་མོངས་ལ་ཁ་གཏད་བཅག་དགོས་ཀྱི་འདུག་ཟེར་བ་དེ་འདྲས་རེད་ད། བྱས་ཙང་ཁོང་ཁྲོ་ཟེར་ཡ་དེ་གང་ག་བཅོམ་འགྲོ་གི་འདུག་ག་བཅོམ་གི་རེད། བཅོམ་ཐག་ཆོད་བཅོམ་གི་རེད། ང་ཚོའི་འཚོ་བ་དངོས་ནང་ད་གནས་ཚུལ་མང་པོ་འཕྲད་ཡོད་རེད་པ། འོ་དེ་འདྲས་རེད། བྱས་ཙང་དེ་རིང་ནས་བཟུང་སྟེ་བཀྲུང་ཡ་དེ་ཉོན་མོངས་བཀྲུང་དགོས་ཀྱི་འདུག་ང་ཚོས་ལེ་ལོ་བཀྲུང་དགོས་ཀྱི་རེད། ད་ང་ཚོ་འཕེལ་རྒྱས་མ་འགྲོ་ཡ་དེ་ལེ་ལོས་བྱས་ཡོད་རེད་པ། ལེ་ལོ་མང་པོ་ཅིག་ཨ་ནི་སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་ལ་སོགས་པ་མང་པོ་ཅིག་གིས་ཁྱེད་རང་ཡར་རྒྱས་འགྲོ་ཡ་ལ་བཀག་འགོག་བྱས་པ་རེད། ཨ་ནི་ཁྱེད་རང་སྦྱང་གི་ཡོད་མ་རེད། དེ་རིང་གི་ལས་ཀ་སང་ཉིན་ལ་སྐྱེལ། སང་ཉིན་གྱི་ལས་ཀ་གནངས་ལ་སྐྱེལ། ད་རྦད་དེ་ཉོན་མོངས་ཟེར་ཡ་དེ་སྣ་ཁ་མང་པོ་རེད། དེ་གས་ཀྱིས་ང་ཚོ་རྦད་དེ་སྒོ་རྒྱག་ཡ་མེད་པ་བཟོས་ནས། ད་ཡིན་ནའི་ང་ཚོས་དེ་འདི་ངའི་དགྲ་ཡིན་བསམ་པའི་བསམ་བློ་འདི་ཞེ་དྲག་སྐྱེ་གི་མི་འདུག་ག་ཁོང་ཚོ་ལྷོད་ཤིག་གིས་བཞག་ནི་རེད་པ། བྱས་ཙང་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་འདི་རེད། བཙན་དབང་དང་གདོང་ཐུག་བརྒྱབ་བྱས་ཁོང་ཁྲོ་འདི་གས་ཕར་ཉོན་མོངས་འདི་གས་མེད་པ་བཟོ་ཐུབ་པ་ཤོག་ཟེར། འདི་འདྲས་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་འདི་འདྲས་ཀྱི་སྟེང་ནས་ཐུགས་བསམ་བཞེས་རོགས་པ། ཨ་ནི་ནམ་རྒྱུན་ང་རང་ཚོས་དུས་དང་རྣམ་པ་ཐམས་ཅད་དུ་ད་གཙོ་བོ་ག་རེ་བྱེད་དགོས་རེད། ད་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་སོང་ན་རེད་པ། ཨ་ལས་ཨང་དང་པོ་ཉོན་མོངས་སྐྱེ་རུ་མ་འཇུག་ཡ་དེ་ཐབས་ཤེས་ཡག་ཤོས་རེད། སྔོན་འགོག་ཟེར་ཞིག་འདུག་ང་རང་ཚོའི་འཕྲོད་བསྟེན་ལས་སྔོན་འགོག་ཡག་ཤོས་རེད་འདུག་ན་ཚ་ན་ཨ་ནི་ཅིག་དྲག་ཡ་དེ་ཡོད་རེད་དེ། ད་ཡིན་ནའི་པ་རུག་དེ་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ག་དེ་ནང་བཞིན་ཉོན་མོངས་ཡི་སྐྱེ་རུ་མ་འཇུག་ཡ་དེ་ཡག་ཤོས་རེད། སྔོན་འགོག་བྱེད་ཡ་དེ། དེ་འདྲ་ཡིན་ཙང་ད་ང་ཚོ་ལ་ཐབས་ཤེས་གཉིས་ཡོད་རེད། དྲན་དང་ཤེས་བཞིན་གཉིས། དྲན་པ་དང་ཤེས་བཞིན་གཉིས། ཨོ་ང་ད་ལྟ་ག་འདྲས་བྱེད་ཀྱི་འདུག་སོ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 ་ལ་དྲན་བསྡད་ནས་ཤེས་བཞིན་གྱིས་བརྟག་དཔྱད་བྱས་བྱས་རེད་པ། ང་རང་ཚོ་ལམ་ཁ་སྒང་ལ་འགྲོ་དུས་ལམ་ཁ་སྒང་ལ་འགྲོ་བ་དེ་དྲན་པའི་ཚུལ་འདྲ་པོ་དེ་རེད་ད། མོ་ཊ་བརྒྱབ་ནས་མོ་ཊ་ཡོང་གི་འདུག་གས། ཨ་ནི་མདུན་ལ་མོ་ཊ་འགྲོ་གི་འདུག་གས། གཡས་ལ་ག་རེ་འདུག་ཉེན་ཁ་བརྟག་དཔྱད་བྱེད་ཀྱི་རེད་པ། དེ་ཤེས་བཞིན་ཟེར་ཡ་དེ་རེད། དྲན་པ་དང་ཤེས་བཞིན་གཉིས་ཀྱིས་ཨ་ནི་བརྟག་དཔྱད་བྱས་ནས་ད་ང་ཚོའི་སེམས་དེ་ཉོན་མོངས་དང་འདྲེས་རུ་བཅུག་རྒྱུ་ཡོད་མ་རེད། འོ་དེ་འདྲའི་གསུང་གི་འདུག་འདི་ཡིན་ན་ད་ཐབས་ཤེས་ཤིན་ཏུ་ནས་ཡག་པོ་ཅིག་རེད་ཟེར་བ། ཨ་ནི་ང་རང་ཚོའི་དྲན་པ་ཟེར་ཡ་དེ་སྦྱོང་བརྡར་བྱེད་མཁན་ཡིན་ན་ད་ང་རང་ཚོ་གཅིག་ནས་གཅིག་ནམ་རྒྱུན་བཞུགས་དུས་སྒལ་ཚིགས་ཀྱི་རྩ་དེ་ཡར་འདྲོང་དགོས་ཡ་གལ་ཆེན་པོ་རེད། འདྲོང་འདྲོང་གནང་སོང་ན་མི་ལམ་སང་གྲུང་པོ་ཆགས་ཡོད་རེད། རྦད་དེ་གཅིག་གི་ལུས་པོ་དེ་ཚོ་ཡང་རུ་འདྲ་པོ་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད། འདི་གནད་འགག་ཆེ་ཤོས་གཅིག་རེད། ཨ་ནི་ཅིག་ཁ་ལག་ཟ་དུས་ཡིན་ནའི་རེད། ཡང་མིན་ན་ཉལ་བའི་སྐབས་སུ་ཡིན་ནའི་རེད། ཡང་མིན་ན་འགྲོ་བའི་སྐབས་སུ་ཡིན་ནའི་རེད། ད་དངོས་ཡོད་ཀྱི་འཚོ་བ་བེད་སྤྱོད་གཏང་དགོས་པ་རེད། རེད་བ། དཔེར་ན་ང་རང་ཚོ་གོམ་པ་རྒྱབ་འགྲོ་དུས་ཡིན་ན་གོམ་པ་ལ་གྲངས་ཀ་བརྒྱབ་ནས་གོམ་པ་གཅིག་གོམ་པ་གཉིས། གོམ་པ་གསུམ། སེམས་ནས་གྲངས་ཀ་བརྒྱབ་ན་དྲན་པ་དེ་ད་ག་གནས་བསྡད་ཡོད་རེད་བ། འོ་དེ་འདྲའི་ཡིན་བསྡད་དུས་ཁྱེད་རང་དྲན་ཤེས་ཡང་ཡག་རུ་ཕྱིན། དྲན་པ་བརྟན་པོར་འགྲོ་ཡ་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་ང་རང་ཚོ་ཉོན་མོངས་ལ་ཁ་གཏད་བྱེད་ཡག་ཐབས་ཤེས་གཅིག་རེད། རེད་བ། འདི་ནས་ཞལ་ལག་མཆོད་པའི་སྐབས་སུ་ཞལ་ལག་ཁོ་རང་རང་ལ་བསམ་བློ་བཏང་ནས་ཨོ་ངས་ཀུ་ཤུ་ཟ་གི་ཡོད། ཀུ་ཤུ་ཟ་ཡ་དེ་དེ་འདྲའི་ཞིམ་པོ་ལ། ཀུ་ཤུ་ཟ་ཡ་དེ་ཨ་ནི་མང་ཚོགས་ཀྱིས་ཞིང་པས་དཀའ་ལས་བརྒྱབ། དུས་ཡུན་རིང་པོའི་དཀའ་སྤྱད་འབད་བརྩོན་གྱི་འབྲས་བུ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ང་ལ་དེ་རིང་ཟ་ཡ་རག་སོང་། བཀའ་དྲིན་ཆེ། ངས་འདི་ཟས་བྱས། ང་ལ་སྟོབས་ཤུགས་རྙེད་པ་བྱས་ནས་ངས་དྲིན་ལན་འཇལ་གྱི་ཡིན་བསམ་པ། འོ་དེ་འདྲས་ཀྱི་བསམ་བློ་བཏང་སོང་ན་ད་ཀུ་ཤུ་ཟ་ཡ་དེ་སྐྱིད་པོ་ཞེ་པོ་ཆགས་པ་རེད་བ། འོ་དེ་འདྲའི་ཐུགས་བསམ་བཞེས་ན་ང་ཚོའི་འཚོ་བ་གང་ག་ལོ་འཕྲོ་བརླག་འགྲོ་གི་མ་རེད། གཞན་ལྟོ་ཟ་གི་ཟ་གི་ཁ་པར་ལྟ་གི་ལྟ་གི་ལྟད་མོ་ལྟ་གི་ལྟ་གི་སྐད་ཆ་བཤད་གི་བཤད་གི་ཟིང་འདྲ་པོ་བརྒྱབ་སོང་ན་བྱེད་ཡ་གང་ག་བྱས་པ་རེད་དེ། རེ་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 གི་བྲོ་བ་དེ་མྱོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ང་ཚོའི་འཚོ་བ་མང་པོ་འཕྲོ་བརླག་འགྲོ་གི་རེད། ཨ་ནི་ཡང་ཅིག་གཞས་འདྲ་པོ་ཅིག་ཉན་སོང་ནས་གཞས་ཅིག་ལྷོད་ལྷོད་བྱས་ནས་མགོ་ནས་མཇུག་བར་དུ་ཅིག་བྲོ་བ་ཁ་རྒྱུས་ཡོད་པའི་ཐོག་ནས་ཉན་སོང་ན་ད་ཡང་དེ་ཡང་དྲན་པ་བསྟེན་པར་འགྲོ་གི་ཡོད་རེད། འོ་དེ་འདྲའི་གི་སྦྱོང་བརྡར་བྱས་པ་ཡིན་ན་གཞི་ནས་མི་དེ་ག་རེ་བྱེད་ཀྱི་རེད་ལབ་སོང་ན། ག་རེ་བྱེད་ཀྱི་ཡོད་མེད་མགོ་མ་ཚོས་མཁན་ཅིག་མེད་པས་དེ་འདྲས་བྱེད་ཀྱི་མ་རེད། ཨོ་ངས་ད་ལྟ་འདི་བྱེད་ཀྱི་འདུག་ངས་ད་ལྟ་འདི་བྱེད་ཀྱི་འདུག་ཟེར། ད་ལམ་སང་ལམ་སང་བསམ་བློ་འཁོར་ཡ་དེ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་མི་རྣམ་པ་ལྷན་རྒྱས་ཀྱིས་དྲན་པ་བསྟེན་ཡ་ཟེར་དེ་འདྲས་རེད་པ། དེ་ཡག་པོ་ཞེ་པོ་རེད། ང་རང་ཚོའི་སྟོན་པ་སངས་རྒྱས་ཀྱི་སྒོམ་གྱི་ནང་ལ་ཞོགས་སྒོམ་དང་ཕེབས་སྒོམ་ཟེར་གནང་གཉིས་ཡོད་རེད། མར་བསྡད་ཙོག་ཙོག་བྱས་ནས་སྒོམ་རྒྱག་ཡ་གཅིག་རེད་པ། ཡང་ཡར་ལངས་བྱས་འགྲོ་དུས་གོམ་པ་ལ་གྲངས་རྒྱབ་ཡ། ཡང་མེད་ན་ཅིག་རང་བྱུང་ཁམས་དེ་ཚོ་ལ་ཅིག་སེམས་གནས་བྱས་འགྲོ་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ཕེབས་སྒོམ་སྒོམ་དེ་འདྲས་ཡོད་རེད། ང་རང་ཚོ་འདུག་སེ་མདོར་བསྡུས་ན་བརྟག་དཔྱད་བྱ་ཡ་དེ་གལ་ཆེན་པོ་རེད། འོ་རང་ག་རེ་བྱེད་ཀྱི་ཡོད། ང་ག་རེ་བྱེད་ཀྱི་འདུག་ང་ག་འདྲས་ཅིག་རེད། ངའི་སེམས་ད་ལྟ་ག་འདྲས་ཅིག་འདུག་འོ་འདུག་སེ་རྟོག་དཔྱོད་དང་ཁ་མ་བྲལ་བ་བྱས་ན་ཨ་ནི་དཔེ་ཡག་པོ་ཡོང་རེད། མདོར་བསྡུས་ན། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་དཔྱོད་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་འོ་ད་ཤོ་ལོ་ཀ་འདི་དེ་འདྲའི་ཅིག་རེད་ད། ཨ་ནི་ང་རང་ཚོས་ཉོན་མོངས་ཀྱི་ཉེས་པ་བསམ་ཡ་དེ་གལ་ཆེན་པོ་རེད་བ། ང་རང་ཚོས་དུག་ཟེར་ཡ་དེ་ང་ཚོས་མི་གང་ག་ད་དུག་གིས་ཤི་གི་ཡོད་པ་ཧ་གོ་དུས་དུག་རྫས་ཟེར་ཡ་དེ་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་བ། འོ། དུག་རྦད་དེ་ཁོག་པའི་ནང་ཤོར་ན་ད་ཞེད་སྣང་དངངས་སྐྲག་ཞེ་པོ་ཡོད་རེད་པ། འདི་ནང་བཞིན་སེམས་ཀྱི་དུག་དེ་གའི་ཁོ་སེམས་ལ་མ་འདྲེས་པ་བྱས་དེ་གལ་ཆེན་པོ་རེད། དེ་ཚོ་ལས་སྐྱོན་བསམ་དགོས་རེད། ད་ང་ད་ལྟ་བར་དུ་དེ་གནོད་པ་ག་ཚད་སྐྱེལ་ཡོད་མ་རེད་བསམ་སོང་ན། ཨ་ནི་ཁྱེད་རང་གི་སེམས་ལ་འདྲེས་ཡ་ལས་ཁྱེད་རང་གི་སྔོན་འགོག་བྱེད་ཡ་གི་ནུས་པ་ཆེ་རུ་འགྲོ་གི་ཡོད་རེད། འོ་དེ་འདྲས་ཅིག་རེད་བཞག་ད་ནི་ང་དེའི་སྟེང་ནས་མར་ཞུ་ཡ་བྱས་པ། ཐུགས་རྗེ་ཆེ།